ཕྱི་ཟླ་10པའི་ནང་བགྲེས་ཡོལ་དུ་ཕེབས་ཀྱི་ཡོད་པ་རེད། ཁོང་གིས་ཕྱི་ལོ་1974ལོ་ནས་བོད་མིའི་སྒྲིག་འཛུགས་ནང་ཕྱག་ལས་གནང་འགོ་བཙུགས་ནས་ཐོག་མར་གཞོན་དྲུང་གནས་རིམ་ནས་འགོ་བཙུགས་ཏེ། ཐེམ་པ་རིམ་འཛེགས་ཀྱིས་ལོ་ངོ་40འི་རིང་ལས་གནས་འདྲ་མིན་ཐོག་ལ་ཞབས་ཕྱི་ཞུས་གནང་ཡོད་པ་རེད། ཁོང་གིས་དཔལ་འབྱོར་ལས་ཁུངས་དང་ནང་སྲིད་ཁྱབ་ཁོངས། རྒྱ་གར་བྱང་ཤར་ཁུལ་གྱི་གཞིས་ཆགས་ཁག་དེ་བཞིན་ཤེས་རིག་ཁྱབ་ཁོངས། རྡོ་རྗེ་གླིང་གཏན་སློབ་དང་མ་སུ་རི་གཏན་སློབ། དེ་བཞིན་འཕྲོད་བསྟེན་ལས་ཁུངས་དང་ཕྱི་དྲིལ་ལས་ཁུངས། ཨ་རི་སྐུ་ཚབ་དོན་གཅོད་ཁང་བཅས་སུ་ཕྱག་ལས་གནང་བ་དང་། ཆེས་མཐོའི་ཁྲིམས་ཞིབ་ཁང་གི་སྤྱི་ཁྱབ་ཁྲིམས་དྲུང་དང་ཁྲིམས་ཞིབ་པའི་ཐུགས་འགན་ཡང་བཞེས་མྱོང་ཡོད་པ་རེད། འདི་ནས་ཁྲིམས་ཞིབ་པ་ཆེ་བ་ངག་དབང་འཕེལ་རྒྱས་མཆོག་ལ་འདས་པའི་ལོ་40ལྷག་གི་ཕྱག་ལས་གནང་བའི་ཉམས་མྱོང་སྐོར་ལ་བཅར་འདྲི་ཞུས་པའི་ལེ་ཚན་དེ་བསྐྱར་དུ་གཟིགས་རོགས་གནང་། ང་ཚོས་ད་རིང་ཁྲིམས་ཞིབ་པ་ཆེ་བ་ངག་དབང་འཕེལ་རྒྱས་མཆོག་ལ་ནི་ལོ་ངོ་དེ་དག་གི་རིང་ལ་ཁོ་རང་གིས་བོད་མིའི་སྒྲིག་འཛུགས་ནང་དང་ལྷག་པར་དུ་ཆེས་མཐོའི་ཁྲིམས་ཞིབ་ཁང་གི་ནང་གི་ཕྱག་ལས་གནང་དུས་བརྒྱུད་རིམ་གྱི་སྐབས་སུ་ཁོ་རང་གི་ཉམས་མྱོང་སྐོར་ལ་བཅར་འདྲི་ཞུ་གི་ཡིན། ཆེས་མཐོའི་ཁྲིམས་ཞིབ་ཁང་ཟེར་དེ་ཅིག་བོད་མིའི་སྒྲིག་འཛུགས་མང་གཙོ་ཀ་བ་གསུམ་གྱི་ནང་ནས་ནི་ཁྲིམས་ལུགས་དབང་འཛིན་པ་དེ་ཆགས་ཀྱི་ཡོད་དུས། དེའི་གི་གནད་འགག་དེ་ནི་རྒྱལ་སྤྱིའི་མང་ཚོགས་མཁྱེན་རྟོགས་ཆེད་དུ་གལ་གནད་དེ་ག་འདྲས་ཅིག་རེད་དེ་སྐོར་གསུངས་གནང་ན། ལགས་རེད། ད་དེ་ཡི་བཅའ་ཁྲིམས་དགོངས་དོན་གྱི་མང་གཙོ་ཀ་བ་གསུམ་དེ་ཨ་ནི་ག་ཚོད་རེད། ཁྲིམས་བཟོ། འཛིན་སྐྱོང་། ཁྲིམས་འཛིན་འདི་རེད། བྱས་ཙང་མང་གཙོ་ཟེར་དུས་སྒང་ལ་མང་གཙོ་ཟེར་མཁན་འདི་གཙོ་བོ་འདྲ་པོ་དེ་ཁྲིམས་ཀྱི་དབང་སྒྱུར་རེད། བྱས་ཙང་འདི་ཡིན་དུས་སྒང་ལ་ཁྲིམས་བཟོ་གི་ཁྲིམས་བཟོས། དེ་ལ་ཨ་ནི་འཛིན་སྐྱོང་གི་ཁྲིམས་དེ་ལག་བསྟར་བྱས། ལག་བསྟར་བྱས་པ་ད་ཏག་ཏག་ཁྲིམས་མཐུན་ཅིག་བྱུང་དང་མ་བྱུང་གི་དེ་འདྲའི་དཀའ་ངལ་འཕྲད་དུས་སྒང་ལ་ཁྲིམས་འཛིན་ག་ཚོད་ཁྲིམས་ལུགས་དབང་འཛིན་གྱི་ཁྲིམས་ག་ཚོད་ཁྲིམས་ལུགས་དབང་འཛིན་གྱི་ཁྲིམས་ཞིབ་ཁང་རིམ་པ་གི་ཨ་ནི་དེ་སྲུང་སྐྱོབ་བྱེད་ཡ་དེ་གང་ཅི་བཙན་བྱོལ་བོད་མི་བཅའ་ཁྲིམས་རིན་པོ་ཆེ་གཙོས་པའི་ཁྲིམས་དང་སྒྲིག་གཞི་ག་རེ་ཡོད་ན་འདི་སྐད་དུ་སྲུང་སྐྱོབ་བྱེད་མཁན་དེ་ཨ་ནི་ཁྲིམས་ལུགས་དབང་འཛིན་གྱི་ཆེས་མཐོའི་ཁྲིམས་ཞིབ་ཁང་དང་ཨ་ནི་ཁྲིམས་ཞིབ་ཁང་འོག་མ་དེ་གྱད་དེ་ཆགས་བསྡད་ཡོད་རེད་པ། བྱས་ཙང་འདི་ཡིན་དུས་སྒང་ལ་ཧ་ཅང་གལ་ཆེན་པོ། དམངས་གཙོའི་ལམ་ལུགས་ལ་ཁྲིམས་ལུགས་དབང་འཛིན་མེད་ན་འདི་དམངས་གཙོ་ཁོ་རང་ཆགས་ཀྱི་ཡོད་མ་རེད། གང་ཡིན་ཟེར་ན་དམངས་གཙོ་ཟེར་དུས་སྒང་ལ་ཁྲིམས་ཀྱི་དབང་སྒྱུར་རེད། གང་ཟག་དབང་སྒྱུར་མ་རེད། བྱས་ཙང་ཁྲིམས་དང་སྒྲིག་གཞི་བཟོ་ཡ་དེ་ཁྲིམས་འཛིན་ལྷན་ཚོགས་ཀྱིས་བཟོ་གི་ཡོད་རེད་དེ། དེ་ཡིས་ཁྲིམས་དང་སྒྲིག་གཞི་གཞི་ལ་བཞག་བྱས་གཞི་བཟུང་གིས་ཨ་ནི་གཞུང་འཛིན་སྐྱོང་ཏག་ཏག་འགྲོ་དང་མ་འགྲོ་ཟེར་མཁན་དེ་ད་གལ་ཆེ་ཤོས་འདི་ཆགས་ཀྱི་ཡོད་རེད། དེ་གལ་སྲིད་ཁྲིམས་དང་བཅའ་ཁྲིམས་དང་སྒྲིག་གཞི་འདི་གྱད་དེ་ཕར་བཞག་ཨ་ནི་ག་ཚོད་རེད། གང་ཟག་སོ་སོ་གི་དགོངས་བསམ་ཚུལ་གཞི་ལ་བཞག་བྱས་ནས་ཨ་ནི་ལས་དོན་བྱས་པ་འདྲ་བྱས་ན་དེ་གང་ཟག་དབང་སྒྱུར་ཆགས་འགྲོ་གི་རེད། དེ་ཡིན་དུས་སྒང་ལ་དམངས་གཙོའི་ལྡོག་ཕྱོགས་ཆགས་འགྲོ་གི་རེད། བྱས་ཙང་འདི་ཡིན་དུས་སྒང་ལ་ཁྲིམས་འཛིན་ཁྲིམས་ལུགས་དབང་འཛིན་དེ་ཧ་ཅང་གལ་ཆེན་པོ་ཆགས་ཀྱི་ཡོད་རེད། ད་ལྟ་བཙན་བྱོལ་བོད་མིའི་སྤྱི་ཚོགས་ནང་ལོགས་ཡ། ཁྲིམས་ལུགས་ཀྱི་གོ་རྟོགས་དེ་མང་ཚོགས་ཀྱི་ཁྲོད་ལ་གོ་རྟོགས་ཀྱི་གནས་ཚད་དེ་ག་ག་ཙམ་འདུག། ད་སྤྱིར་བཏང་གི་ང་རང་ཚོ་བོད་མིའི་ད་ག་ཚོད་རེད། རྩ་བའི་བཅའ་ཁྲིམས་རིན་པོ་ཆེ་1991ལོ་གཏན་འབེབས་གནང་བ་རེད། དེ་ནས་ག་ཚོད་རེད། ཁྲིམས་ལུགས་དབང་འཛིན་གྱི་ཆེས་མཐོའི་ཁྲིམས་ཞིབ་ཁང་དེ་92ལོ་ཨ་ནི་གཞི་ནས་འགོ་བཙུགས་པ་རེད། 92ལོ་འགོ་བཙུགས་ནས་སྐབས་དེ་དུས་སྒང་ལ་ང་ཚོ་ཨ་ནི་ཁྲིམས་ལུགས་ག་ཚོད་བཅའ་ཁྲིམས་རིན་པོ་ཆེ་དགོངས་དོན་གྱི་ག་ཚོད་རེད། ཁྲིམས་ཞིབ་ཁང་གི་ཨ་ནི་བྱ་རིམ་ཟེར་ན་རེད། ད་གང་ཅི་དེའི་སྒྲིག་གཞི་ཁྲིམས་དེབ་འདྲ་བོ་ག་གེ་ཡོད་མ་རེད། བྱས་ཙང་ཁྲིམས་དེབ་བཟོ་ཡ་ད་རང་ལོ་4་འགོར་བ་རེད། དེ་བྱེད་དུས་སྒང་ད་གང་ཅི་གཞི་ནས་96 97ནས་བྱས་ནས་ཨ་ནི་གཞི་ནས་ཁ་མཆུ་ལེན་ཡ་དང་ད་ག་ནང་བཞིན་མང་ཚོགས་ལ་ཁྲིམས་གོ་རྟོགས་སྤེལ་ཡ་དེ་གཞི་ནས་ང་ཚོ་འགོ་བཙུགས་པ་རེད། བྱས་ཙང་སྐབས་དེ་དུས་སྒང་ལ་སྤྱིར་བཏང་གི་གོ་རྟོགས་དང་དེ་མི་མང་ངོས་ནས་ཡིན་ནའི་དེ་ཙམ་གྱི་དོ་སྣང་དང་དེ་ཚོ་ཞེ་དྲག་ཆུང་ཆུང་རེད། ཞེ་དྲག་ཆུང་ཆུང་རེད། ད་ག་ནང་བཞིན་ང་ཚོ་ཨ་ནི་ཅིག་དེ་སྔ་ཆེས་མཐོའི་ཁྲིམས་ཞིབ་ཁང་ནས་ཨ་ནི་དམིགས་བསལ་གྱི་ག་ཚོད་སྔོན་རྩིས་ནས་བཀའ་འཁྲོལ་ཞུས་བྱས་ནས་གཞིས་ཆགས་ཁག་ནང་ལ་ཁྲིམས་གོ་རྟོགས་སྤེལ་ག་ལ་འགྲོ་གི་ཡོད་རེད་དེ། མི་མང་འཛོམས་མཁན་ཉུང་ཉུང་། ད་ག་ནང་བཞིན་འཛོམས་པ་ཙམ་འདྲ་ཅིག་ཡིན་ནའི་ཨ་ནི་དེ་ག་སུ་ཞིག་ཁོང་ཚོ་མི་དཔེར་ན་རེ་གཞིས་ཆགས་གཅིག་ནང་མི་1000ཡིན་ན་མི་100འཛོམས་པ་འདྲ་ཅིག་ན་མི་100པོ་དེ་གི་མི་100དེ་གི་ཨ་ནི་མི་1000ཆ་ཚང་ལ་ཨ་ནི་ཁྲིམས་ཀྱི་གོ་རྟོགས་དེ་ག་ཚོད་ཁྱབ་ཐུབ་དང་མ་ཐུབ་དཀའ་ངལ་མང་པོ་ཅིག་ཡོད་རེད། བྱས་ཙང་འདི་ཡིན་དུས་སྒང་ལ་དེའི་དཀའ་ངལ་སེལ་ཡ་ཡི་ཆེད་དུ་ང་ཚོས་ད་ཆིག་སྟོང་ག་ཚོད་རེད། ད་ཕྱི་ལོ་2010ཚུན་ཆད་འདས་པའི་ལོ་ལྔའི་ནང་ལ་ད་གཞིས་ཆགས་སོ་སོ་སོའི་ནང་ལ་ཁྲིམས་ཀྱི་ཨ་ནི་ཅིག་ཁྲིམས་རྩོད་པའི་ང་ཚོ་སྦྱོང་བརྡར་སྤྲད་བྱས་ནས་དེ་ཚོ་ག་ཚོད་མང་མང་བྱུང་བ་རེད་བྱས་ན། ག་དུས་ན་ཅིག་མི་མང་ལ་དགོས་མཁོ་ཅིག་ཁྲིམས་ཀྱི་ག་ཚོད་རེད། བོད་མིའི་ཁྲིམས་ཀྱི་སྐོར་ལ་ཨ་ནི་ཅིག་སྐད་ཆ་དྲིས་ས། ད་ག་ནང་བཞིན་ཁ་མཆུ་ཞིག་གཏུག་དགོས་ཀྱི་ཡོད་ན་ཡང་དེའི་ཨ་ནི་ཅིག་ཁྲིམས་རྩོད་པ་དང་ཡང་མེད་ན་ཨ་ནི་ཞུ་རྩ་འདྲི་རོགས་བྱེད་ཡག་དེ་གནད་འགག་ཆེན་པོ་བྱས་བྱས་ནས་དེ་དུས་མ་འོངས་པ་ལ་ཡིན་ནའི་གཞིས་ཆགས་སོ་སོ་ནང་ལ་ཨ་ནི་ཁྲིམས་རྩོད་པ་འདིའི་རིགས་དེ་ཅིག་20 30ག་ཚོད་མང་མང་ཞིག་ང་ཚོ་སྐྱེད་སྲིང་བྱེད་ཡག་དེ་གལ་ཆེན་པོ་ཞིག་རེད་བརྩི་གི་ཡོད། ད་ལྟ་བཙན་བྱོལ་བོད་མིའི་སྤྱི་ཚོགས་ནང་ལ་དམིགས་བསལ་ད་ཅིག་མང་ཚོགས་སེར་སྐྱ་ཕོ་མོ་ཚོས་སོ་སོའི་གི་ཁྲིམས་ལུགས་ཀྱི་ཁྲིམས་ཀྱི་ཡང་ན་ཁྲིམས་ཀྱི་དབང་ཆ་ཟེར་ནའི་རེད། ཁྲིམས་ཀྱི་ཐོབ་ཐང་ཟེར་བ་སོ་སོའི་དེ་ཚོ་དེ་ལེན་དེ་གལ་ཆེ་ཤོས་རེད། དོ་བདག་སོ་སོ་ནས། ད་འདི་ད་ཧ་ཅང་གལ་ཆེན་པོ་རེད་བ། ག་ཚོད་མང་གཙོའི་ ག་ཚོད་རེད། ལམ་ལུགས་ནང་ལ་དམངས་གཙོ་ཞིག་ཆེན་པོ་ཞིག་མང་གཙོ་རེད་བ། ད་མང་གཙོ་བྱེད་དུས་ག་ལ་མི་མང་དེ་ད་ང་ཚོ་ག་རེ་ག་ཚོད་རེད། མི་མང་དེ་ད་གཙོ་ཆེ་ཤོས་དེ་མི་མང་ཆགས་བསྡད་ཡོད་རེད་བ། གང་ཡིན་ཟེར་ན་མི་མང་གི་སྐུ་ཚབ་དེ་ཨ་ནི་བོད་མི་མང་སྤྱི་འཐུས་ཆགས་བསྡད་ཡོད་རེད། བྱས་ཙང་འདི་ཡིན་དུས་ག་ལ་འདི་གལ་ཆེན་པོ་ཞེ་དྲག་རེད། དེ་ཡིན་དུས་ག་ལ་ད་ག་འདྲ་ཁྲིམས་ཀྱི་ག་ཚོད་རེད་ཁེ་ཕན། ག་ཚོད་རེད། བེད་སྤྱོད་བྱེད་ཡ་དང་ཁེ་ཕན་ལག་ལེན་བསྟར་ཡ་འདི་ཧ་ཅང་གལ་ཆེན་པོ་རེད། དཔེར་ན་ཆ་བཞག་ན་ཅིག་མི་གཅིག་ལ་ད་མི་ག་ཚོད་རྒྱུ་ཡོད་མཁན་གཅིག་གིས་རྒྱུ་མེད་མཁན་གཅིག་ལ་ཐུབ་ཚོད་བཏང་བཞག་པ་བཟོ་འདྲ་པོ། ད་ག་ནང་བཞིན་གྱི་དབང་ཡོད་མཁན་གཅིག་གིས་དབང་མེད་སྙིང་རྗེ་ད་མགོན་མེད་སྐྱབས་མེད་ཀྱི་ཉམ་ཆུང་ཉམ་ཐག་ཅིག་ལ་ཐུབ་ཚོད་བཏང་བཞག་པ་བཟོ་འདྲ་པོ། ད་དེ་འདྲའི་རིགས་དེ་གས་འདི་ད་ཁྲིམས་ཀྱིས་སྐྱོབ་དགོས་པ་རེད། དེ་ལ་འདི་འདྲའི་དཀའ་ངལ་ཅིག་འཕྲད་ཀྱི་ཡོད་ན་ལམ་སང་ཅིག་འཛེམ་ཟོན་མེད་པའི་ཐོག་ནས་ད་ཁྲིམས་ཞིབ་ཁང་རིམ་པར་གཏུག་ཡག་གི་ཁོ་གོ་སྐབས་ཡོད་ཡོད་པ་རེད། དེ་ངེས་པར་གཏུག་དགོས་ཀྱི་ཡོད་རེད། ཧ་ཅང་གལ་ཆེན་པོ་རེད། དེ་མེད་པ་བྱས་ཨ་ནི་ད་ཨའུ་ཙི་ཨའུ་ཙི་མེད་འགྲོ་བསམ་བྱས་ནས་གྱོང་ཁེལ་བསྡད་ན་དེ་རྒྱལ་བ་རིན་པོ་ཆེ་གིས་དམིགས་བསལ་བཀའ་གནང་ཡོད་རེད། ཡང་1990 ག་ཚོད་རེད་འདི་རེད། ཕྱི་ལོ་2002 སྤྱི་ཟླ་9པའི་ཚེས་4ཉིན་མོ་དེ་ཁྲིམས་ལུགས་ག་ཚོད་ཁྲིམས་འཛིན་ལྷན་ཚོགས་ཐེངས་བཞི་པའི་ཚོགས་མགོན་ལ་ཞབས་སོར་བཀའ་དྲིན་བསྐྱངས་བྱས་ནས་སྐབས་དེ་དུས་སྒང་ལ་ཁྲིམས་ཀྱིས་ག་རེ་ཕན་ཐོགས་ཡོད་དང་སྙིང་རྗེ་ང་རང་ཚོ་གཞིས་ཆགས་ཁག་སོ་སོའི་ནང་ལ་ལུང་པ་ལུང་ཁུག་ཁུག་ཀྱོག་དེ་ཚོ་ལ་གནས་པའི་བདེ་སྐྱིད་ཀྱི་མི་མང་བདེ་སྐྱིད་དེ་དངོས་གནས་དྲང་གནས་མགོན་མེད་སྐྱབས་མེད་བདེ་སྐྱིད་དེ་ཁྲིམས་ཀྱིས་སྐྱབས་ཐུབ་པ་དགོས་ཀྱི་ཡོད། འདི་རེད། དེ་ཡིན་དུས་གང་ལ་ད་ལྟ་ང་ཚོ་མང་ཚོགས་ལ་ང་ཚོའི་ཁྲིམས་ལུགས་ག་ཚོད་ཁྲིམས་ཞིབ་ཁང་རིམ་པས་མང་ཚོགས་ལ་ག་ཚོད་རེད་ཁྲིམས་གོ་རྟོགས་སྤེལ་དུས་གང་ལ་འདི་གལ་ཆེན་པོ་ཅིག་བརྩིས་བྱས་ནས་འདི་འདྲའི་རིགས་ཡོད་ན་ངེས་པར་དུ་ཁྲིམས་གཏུག་བྱེད་དགོས་ཡ་དང་ངེས་པར་དུ་ཁྲིམས་ཀྱི་ཐོག་ནས་ཨ་ནི་ག་ཚོད་བདེན་པ་བདར་དགོས་ཡ་དེ་འདི་གལ་ཆེན་པོ་ཡིན་པ་ཅིག་འདི་གལ་ཆེན་པོ་ཞིག་བརྩི་དགོས། སྤྱིར་བཏང་གི་ང་རང་ཚོ་བོད་པའི་སྤྱི་ཚོགས་ནང་འདི་ཤེས་དགོས་རེད། ཁ་མཆུ་བརྒྱབ་ན་སྡུག་ཅག་ཡིན་པ་དང་ཁ་མཆུ་བརྒྱབ་ན་ཁ་མཆུ་བརྒྱབ་མ་དགོས་གཙོ་འདོན་བྱེད་ཡ་དང་ཧ་ཅང་གི་ནོར་འཁྲུལ་རེད། ཁ་མཆུ་དེ་དངོས་གནས་དྲང་གནས་དཀའ་ངལ་ཞིག་འདི་འདྲ་ཞིག་འཕྲད་ཀྱི་ཡོད་ན། བདེན་པ་སུ་ལ་ཡོད་ནས་བདེན་པ་དེ་བདེན་པ་རག་ཡག་གི་ཐབས་ལམ་དེ་ཁ་མཆུ་རྒྱབ་རྒྱབ་བྱས་ནས་ཨ་ནི་ཁོ་བདེན་པ་རག་ཡག་པོ་ཅིག་ཡོད་ཡོད་རེད་པ། ད་ག་ནང་བཞིན་འགའ་ཤས་ཡང་འདི་ཚོས་ཁ་མཆུ་རྒྱབ་ན་དུས་ཚོད་ཞེ་པོ་ཞིག་འགོར་གྱི་རེད་ཟེར་མཁན་དེ་ད་སྔོན་མ་དེ་འདྲ་བལྟས་བལྟས་སུ་ཡོང་གི་རེད། དམིགས་བསལ་གྱི་ང་རང་ཚོ་ཡུལ་ཁྲིམས་ཆ་ཚང་པ་རེད་ཕྱི་དྲོ་དུས་ཚོད་ཞེ་དྲག་འགོར་གྱི་རེད། དེ་ད་ལྟ་ང་ཚོ་ཆེས་མཐོའི་ཁྲིམས་ཞིབ་ཁང་གི་བཀའ་སྩལ་དགོངས་གཞི་འདི། ད་ཁ་མཆུ་གང་འདྲ་ཞིག་བྱུང་ན་ང་ས་གནས་ཁྲིམས་ཞིབ་ཁང་ལ་བཀོད་ཁྱབ་དེ་ད་ག་རེད། བྱུང་ན་ཟླ་བ་3གྱི་ནང་ཐག་བཅད་དགོས་ཡ། རིང་མཐའ་དུ་ཟླ་བ་6གི་ནང་ལ་ངེས་པར་དུ་ཨ་ནི་ཁ་མཆུ་ཐག་བཅད་དགོས་ཡ་ཅིག་དེ་ང་ཚོའི་འབད་བརྩོན་དེ་དེ་བྱེད་བསྡད་དགོས་རེད། དཔེར་ན་ཉེ་བའི་ཆར་ལ་ང་ཚོ་ཆེས་མཐོའི་ཁྲིམས་ཞིབ་ཁང་ལ་ཁ་མཆུ་བྱུང་བ་རེད། ཟླ་བ་3དང་ཉི་མ་20ནང་ལ་ཐག་གཅོད་བྱས་པ་རེད། ཨ་ནི་དེ་འདྲ་རུ་བྱས་ན་ཨ་ནི་མི་མང་དཀྱིལ་ནས་མ་འོངས་པ་ལ་ཏོག་ཙམ་ཁ་མཆུ་རྒྱག་མཁན་དེ་ག་ཚོད་འདི་འདྲ་རིགས་ལ་དེ་ག་ཚོད་ད་ཁྲིམས་ཀྱི་ཁེ་ཕན་བེད་སྤྱོད་བྱེད་ཡ་དེ་མང་དུ་འགྲོ་ཡ་གི་རེ་བ་ཡོད། བྱས་ཙང་འདི་ཧ་ཅང་གལ་ཆེན་པོ་རེད། སྐུ་ངོ་ད་ད་ཆ་བགྲེས་ཡོལ་ལ་ཕེབས་རན་གོ་རེད། ད་ཅིག་འདས་པའི་ལོ་འདི་ག་ནང་ལ་སྐུ་ངོ་གིས་ཅིག་བོད་མིའི་སྒྲིག་འཛུགས་ལ་ཞབས་ཕྱི་ཞུ་བའི་ཉམས་མྱོང་གི་ཐོག་ནས་ད་ལྟ་སྲི་ཞུའི་ལས་བྱེད་པ་ཚོ་ལ་ནི་ཅིག་བཀའ་སློབ་ག་རེ་གནང་ཡོད་ན། འོ་ད་རེད། ད་ང་འདས་པའི་ད་ལོ་40ཙམ་རིང་ལ་བཙན་བྱོལ་བོད་མིའི་སྒྲིག་འཛུགས་ནང་ལ་ངས་འདུག་ད་ལྷན་ཁང་ཁག་དང་ལས་ཁུངས་རིམ་པ་ཅིག་ནང་དུ་ཞབས་ཞུ་ཞུས་ཡོད་པ་རེད། བྱས་ཙང་ད་གལ་ཆེ་ཤོས་འདྲ་པོ་དེ། འོ་ལས་བྱེད་སུ་དང་སུ་ཡིན་ན་ཡར་རིམ་པས་རིམ་པས་རིམ་པས་ཡར་གནས་རིམ་འཕར་དགོས་ཀྱི་ཡོད་རེད། དེ་ཡིན་དུས་གང་ལ་སོ་སོ་གོ་སྐབས་ཡོད་དུས་གང་ལ་དམའ་རིམ་ལས་བྱེད་ནས་བྱས་ནས་ཡར་འགྲོ་དགོས་དང་སྐས་འཛེག་རིམ་འཛེག་བྱས་ཡར་འགྲོ་དགོས་དུས་གང་ལ་སོ་སོའི་ལས་དོན་ཐོག་ལ་དོ་སྣང་བྱེད་ཡ་དེ་དཔེ་མི་སྲིད་གལ་ཆེན་པོ། དེའི་ཞོར་ལ་དབྱིན་ཇི་བོད་ཡིག་ཡར་རྒྱས་བཏང་ཡ་དེ་ཞེ་པོ་ཅིག་གལ་ཆེན་པོ་རེད། གང་ཡིན་ཟེར་ན་དཔེ་དེ་འདྲ་བྱས་ན་ལས་དྲུང་ཅིག་བྱས་ལས་དྲུང་ནས་འདི་ག་ཚོད་རེད། འདི་འགྲོ་གི་རེད། སྡེ་ཚན་འགན་འཛིན་འགྲོ་གི་རེད། སྡེ་ཚན་འགན་འཛིན་ག་ཚོད། སྡེ་ཚན་འགན་འཛིན་མ་རེད། ག་ཚོད་ལས་ཐོག་འགྲོ་གི་རེད། ལས་ཐོག་ལ་ལས་ཐོག་ནས་སྡེ་ཚན་འགན་འཛིན་ཁོ་ལས་འགན་ཆེ་རུ་ཆེ་རུ་ཆེ་རུ་འགྲོ་དུས་གང་ལ་སོ་སོ་རང་ཉིད་ཡིན་ནས་མ་འོངས་པ་ལ་ག་རེ་ཡིན་ན་དཔེ་དེ་འདྲ་ད་རིམ་པས་རིམ་པས་བྱས་ནས་ཟུང་དྲུང་གི་ལེ་ཝལ་ཅིག་སླེབས་པ་འདྲ་བྱས་ན་ཟུང་དྲུང་ལ་འགན་ཆེ་ཡོད་རེད། འགན་ཡོད་དུས་གང་ལ་ཟུང་དྲུང་གི་གནས་ཚད་ལྡན་པ་ཅིག་དགོས་ཡ་དེ་དཔེ་མི་སྲིད་གལ་ཆེན་པོ་རེད། དེ་ཡོང་བ་བྱེད་པ་ལ་ད་ག་ཚོད་མཐོ་རིམ་སློབ་གྲྭ་ནས་ང་ཚོ་ཚང་མ་རྒྱུས་ཡོད་རེད། ཀོ་ལེཇ་དང་དེ་འདྲའི་ནང་ད་མཐོ་རིམ་སློབ་གྲྭའི་ནང་ལ་སློབ་སྦྱོང་བྱས་པ་ད་སློབ་སྦྱོང་བྱས་པ་རང་རེད། དེ་མི་ལག་ཁྱེར་དེ་འདི་ཁྱེར་ཡོད་རེད། ད་དངོས་སུ་ང་ཚོ་དབྱིན་ཇི་སྐད་ནང་ལ་ཅིག་ཡོད་རེད་པ། ག་ཚོད་ཤེས་ཡོན་གལ་ཆེ་ཤོས་དེ་མང་ང་དེ་ཨ་ནི་ཉམས་མྱོང་གི་ཐོག་ནས་ཨ་ནི་སྦྱང་ག་ཚོད་སོ་སོའི་རྒྱུད་ལ་སྦྱང་ཡ་ཅིག་ཡོད་རེད། བྱས་ཏེ་འདི་ཡིན་དུས་གང་ལ་དབྱིན་ཇི་དང་བོད་ཡིག་ཡར་རྒྱས་བཏང་ཨ་འདི་འདྲ་ཡག་ཧ་ཏག་ཏག་ཅིག་ཡོད་ན་ཨ་ནི་སོ་སོའི་གནས་རིམ་དཔེ་དེ་འདྲ་དེ་དྲུང་ཆེ་ག་ཚོད་དྲུང་ཆེ་ཟུང་དྲུང་དང་དྲུང་འཕར་ཅིག་སླེབས་སོང་ནས་སུས་གང་ལ་རེ་ལྟོས་བྱེད་མ་དགོས། དབྱིན་ཇི་ནང་བཏང་ཆོག་ཆོག་བོད་ཡིག་ནང་དེ་བྱུང་ན་ཨ་ནི་སོ་སོའི་ལས་འགན་ཐོག་ལ་ཨ་ནི་རང་བཞིན་གྱིས་ཨ་ནི་གདེང་དང་སྤོབས་པ་སླེབས་ཡ་དེ་ཅིག་ཁྱད་པར་ཡོད་རེད། བྱས་ན་དེ་ཡིན་དུས་གང་ལ་དུས་དང་རྣམ་པ་ཀུན་ཏུ་ཨ་ནི་བོད་ཡིག་དང་དབྱིན་ཇི་ཨ་ནི་ད་ག་ནང་བཞིན་གྱི་ཅིག་ད་རྩིས་དང་འབྲེལ་བ་ཡིན་ན་རྩིས་དེ་ཚོའི་ཐོག་ལ་ ཅིག་ཧྲ་ཏག་ཏག་བྱུང་བ་རེད་བྱས་ན་ཨ་ནི་ཡ་གནས་རིམ་མཐོ་པོ་སླེབས་དུས་ག་ལ་སྐུ་ངལ་ཁྱོན་འཕྲད་ཀྱི་མ་རེད། དེ་མ་བྱུང་བ་རེད་བྱས་ན་གནས་རིམ་མཐོ་པོ་སླེབས་དུས་ག་ལ་ཨ་ནི་རང་བཞིན་སྐུ་ངལ་འཕྲད་ཀྱི་རེད། ཨ་ནི་དེ་བྱེད་དུས་ག་ལ་ཨ་ནི་མི་ལ་རེ་དགོས་ཡ་ཅིག་ཅིག་ཡི་གེ་ཅིག་ཟིན་བྲིས་བཟོ་དུས་ག་ལ་ད་ཡང་ཅིག་མི་ཅིག་ལ་བསྟན་དགོས་ཡ། དེ་འདྲ་ནི་ད་འདི་འདྲ་ནི་སོ་སོ་རང་ཉིད་ལ་ནི་ང་ད་ནི་དཀའ་ངལ་སོ་སོ་རང་ཉིད་ལ་ནི་འདི་འདྲ་ནི་དཀའ་ངལ་མང་པོ་ཞིག་འཕྲད་མྱོང་། དེ་འདྲ་འདི་ཡིན་དུས་ག་ལ་ངས་ད་ལས་བྱེད་སྲི་ཞུ་བ་གཞོན་སྐྱེས་ཚང་མས་དམིགས་བསལ་གྱི་སོ་སོའི་ལས་ཀའི་ཞོར་ལ་ཨིན་ཇི་དང་བོད་ཡིག་ཡར་རྒྱས་བཏང་ཡ་འདི་ཞེ་པོ་གལ་ཆེན་པོ་འདི་བྱུང་བ་འདི་གནང་ཐུབ་པ་རེད་བྱས་ན་ཨ་ནི་སོ་སོ་གནས་རིམ་ག་ག་ཚོད་བར་དུ་ཕྱིན་པ་རེད་བྱས་ན་ཨ་ནི་དེང་དུ་སྤོབས་པ་ཅིག་གི་ཐོག་ནས་ཨ་ནི་ཞབས་ཞུ་སྤུས་དག་པོ་ཞུ་ཐུབ་ཀྱི་རེད་བསམ་གྱི་འདུག་བྱས་ན་འདིའི་ཐོག་ལ་ཐུགས་སྣང་གནང་རོགས་གནང་ཞུ་ཡ་ཡིན། ཁོང་ང་ཚོ་ད་རིང་གི་བཅར་འདྲི་འདིའི་ཆེད་དུ་ནི་དུས་ཚོད་བཏོན་གནང་བ་དེ་ལ་ཐུགས་རྗེ་གནང་ཞུ། ཐུགས་རྗེ་གནང་།